Hello guys, hello guys, and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་ད་རིང་གི་བི་ལོག་འདི་ག་རེ་ཡིན་ལབ་ན། ང་ཚོ་དེ་ནས་ཞོ་ཏོ་ཤིལ་གུར་འགྲོ་འདོད་རེད། ད་ཀུན་དགའ་ལོ་འདོད་རེད་ད། འདི་ན་དགོན་པ། ང་ཚོ་མ་མ་ཐོན་ནས་ལ་ནི་ང་ཚོ་ཨིན་ཇི་དགོན་པ་འགྲོ་ནས། ང་ཚོ་མ་མ་ཐོན་ནས་ལ་ནི་ཨིན་ཇི་དགོན་པ་མཇལ་ནས་འགྲོ་ག་དྲན་ས་ར། འོ་དེ་རང་བྱས་ནས། ཁ་ཅིག་ཛ་ཡ་གི་དུག་ལོག་ཨོན་ལན་ང་ས་འོ་དེ་ངས་སྐྱོན་ཡོད་པ། དེ་འདྲ་ག་ཛ་ཡ། ག་འདྲ་དེ་ཡག་པོ་འདུག་སྐྲ་འཇུ་ཤོ་ཤོ་ཡོད་མ་རེད་མེད། བྲེལ་ལ་གི་ཤོ་གི་མེད། སྟོན་གྱི་བྱུང་བ། ཨོ་ཁེ། ཨ་ནི་ང་ཚོ་དགོན་པ་མཇལ་ཁ་ཆགས་སོང་ར། ཨ་ད་དེ་ནས་ང་ཚོ་ཞོ་ཏོ་དེ་ནས་ཤིལ་གུ་རི། ཤིལ་གུ་རི་མིན་སི་ག་ས། ང་ཚོ་ནམ་ཅི་སའིཌ་འགྲོ་ཡ་རེད། ནམ་ཅི་སའིཌ་ནས་ཨ་ནི་སྐོར་ར་རྒྱག་གི་རྒྱག་གི་འགྲོ་ཡ་རེད་ར། ག་བ་དེ། ཨ་མ་ཧོ། ཨུ། ད་ད། ཡ། ཨ་ནི་ཡ་ཡ་ད་ངས་སྟོན་གྱི་བྱེད་དགོས། ཨ་ནི་དེ་ནས་ད་ལམ་ཁ་ལ་སྟོན་གྱི་མེད། ཁ་ཅིག་ན་ཞེ་དྲག་ཧམ་མེན་མེན་མ་འདུག་བི་ཌིའོ་རིང་པོ་ཆགས་ཀྱི་འདུག་འདི་སྒང་ལ་ལམ་སང་ཅར་ཇི་ཚོ་ཨ་པ། འདི་བེ་ཊི་རི་ལོ་ཆགས་ཀྱི་འདུག་ར། འོ་དེ་བྱས་ནས་རྒྱག་པ་རོ་ཆགས་ད་ང་ད། ཨ་ནི་འདི་བྱས་ནས་ཤར་ཆ་ཨ་ནི་ག་ཚོད་ཐུབ་ཐུབ་ད་ཕར་ལེན་ནམ་ཅི་ལེན་སྟོན་དགོས་ར། ནམ་ཅི་ས་ཆ་ད་གཉིས་འགྲོ་ཡིན་གྱི་རེད། དེ་འདྲ་འཆམ་འཆམ་ཨ་ནི་ཀུན་དགའ་འཆམ་འཆམ་ཁྲིད་ཀྱི་ཡིན་ལ་ས་ར། འོ་དེ་འདྲ་བྱས་ནས་ཡ་ཡ་ཨ་ནི་བཞག་གི་ཡིན། ད་དེ་ནས་ཐོན་གྱི་ཡིན་རྒན་གྲོགས་ནས། ཨ་ནི་ཀུན་དགའ་ཏ་རིག་15་ལོ་འགྲོ་གི་ར། ཨ་ནི་ང་ཚོ་ད་རིང་ཏ་རིག་12། ད་དེ་ནས་ད་རིང་ལོ། ཉི་མ་གཉིས་གསུམ་ཤིལ་གུ་རི་དེ་ཨ་མ་ང་ཚོ་ནམ་དུ། ཨ་ནི་དེ་ནས་ཀུན་དགའ་ལོག་གི་རེད་ར། ངས་སྟོན་གྱི་ཆོག་ཤོན་ཚོ། ཀྱེ་ནའོ་ད་ང་ཚོ་དེ་ཤིམ་འདམ་ནས་སོ་ཕ་ནས་འཛུལ་ཡིན་པ། ཨ་ནི་དེ་ཤིམ་འདམ་ནས་ཡར་ཡར་འགྲོ་གི་ཡོད་ར། ཨ་ནི་དེ་ནས་ང་ཚོ་ཤིམ་འདམ་བ་ཛར་སླེབས་སོང་ད་ལྟ། ཨ་ནི་དེ་ནས་ཡར་ཡར་ནམ་ཅི་སླེབས་ཀྱི་ར། ཨོ་ཅེ། ཨ་ནི་ཨ་ཕ་འདི་ན་བསྡད་བསྡད་ཡོད། ང་མོ་ཊ་བཏང་བསྡད་ཡོད། ག་ཤི་དེ་ན་ཡོད། ཟ་ཡ་དེ་ལ་ཡོད། ཨའོ། ཨེ་ཁྱོད་ཚོ་པིག་ནིག་འགྲོ་ཡིན། ཨོ་ད་ང་ཚོ་དེ་ཏར་ཀོ་ཟི་རོ་ལ་སླེབས་སོང་ར། ཨ་ནི་ལ། ག་རེ་ཡོད་ས། སུ་ཀ་རོ་ཊི་ཟ་གི་མ་གཞན་པ་ག་ཡོད། པུ་རི་ཟ་གི། ཨ་ནི་ང་པུ་རི་ཟ་གི་ཡིན་ད། ཨ་ནི་ཨ་ཕ་དང་ཁོང་ཚོ་ང་ཚོ་དེ་པུ་རི་ཟ་གི་ཡིན་ཡོད། བྷི་རེག་ཕ་སི་ཟ་ཡ་བྱེད་ཀ་ཡིན་པ། མགོ་དཔེ་ན་ས་ར་གྲང་མོ་རླུང་གི། ཨ་ནི་ཟ་ཡ་ཞྭ་མོ་གྱོན་རོགས་བྱེད་གི་འདུག་ང་ན་ཞྭ་མོ་གྱོན་ཡིན། ཨ་ནི་ད་ང་ཚོ་དེ་ན་ད་དེར་སླེབས་སོང་། ཨ་མ་འདི་ཝལ་ད་ཀུན་དགའ་ཆུ་ག་འདྲ་ཡག་པོ། ང་ཚོ་དེ་བྷི་རེག་ཕ་སི་ཅིག་ཟ་ར། ལམ་ཁ་སུམ་མདོ་ཁེལ་གྱི་འདུག་དེ་ལ་ར། ཨ་ནི་བྷི་རེག་ཕ་སི་ཅིག་ཟ། དེ་ནས་ང་ཚོ་དེ་ནས་ཤར་རྒྱག་ཡར་ཡར་ཐོན་གྱི་ཡིན་ད། དེ་ནས་ལམ་ཁ་སུམ་མདོ་དེ་གི་ད་ངས་ང་ཚོ་དེ་ནས་མར་ནས་སླེབས་ཡིན་པ། ཀུན་དགའ། དེ་ནས་ག་པ་ག་པ་རེད། དེ་ག་པ་འགྲོ་ཡ་རེད་ད། དེ་ནས་ཕར་འགྲོ་ན་ར་ཝང་རེད་ས། དེ་ནས་ཡར་འགྲོ་ན་ནམ་ཅི་ས། ང་ཚོ་དེ་ནས་སླེབས་ཡིན་པ་ཝ་ལམ་ཁ་ནས། འོ་དེ་འདྲ་དེ་ནས་ར་ཝང་དེ་ནམ་ཅི་འགྲོ་གི་རེད་ས། ལམ་ཁ་སུམ་མདོ་ཁེལ་གྱི་འདུག་ཤག་ང་ཚོ་དེ་ན་བྷི་རེག་ཕ་སི་ཅིག་བྱེད། ཨ་ནི་འདུག་གི། ཨ་ནི་ཨ་ཕ་དང་ཛ་ཡ་ཁོང་ཚོ་ནང་ལོགས་དེ་ནང་ལོགས་དེ་ད། ཨ་མ་ཨ་ཅར་ག་འདྲ་ཡག་པོ་འདུག་ད་ད། ཞིམ་ཉོ་ཁ་ལ་ཀུན་དགའ་ཨ་ཅར་དེ་ཚོ་ད། འདི་ད་མུ་ལ་ཡིན་གྱི་ད་ལ་བུ་འགྲོ་ག་རེ་ཡིན། དྲ་ལས་ལྗང་གུ་དྲ་ལས་ལྗང་གུ་མེད། སྙིང་རྗེ་མོ་བཟོ་འདུག་གཙང་མ་མེད། འཁྲུ་ས་ཡིན་གྱི་ད་དེ། ཆུ། ད་དེ་ལ་བྷི་རེག་ཕ་སི་ཅིག་ཟ་ར། དེ་ནས་མ་ཅིག་ད་ག་འདྲ་འགྲོ་འདོད་དོགས་ཟིན་ར། དེ་ནས་མ་ད་ཁོ་ནང་འགྲོ་རེ་ཞིག་མི་ག་ཅིག་ང་ཚོ་ད་དེ་ཨ་ལུ་མི་མི་ཟ་བསྡད་ཡོད། ལམ་ཁ་ལ་ཊེ་བལ་བྱེད་དུས་ཨ་ལུ་མི་མི་ཟ་ཡ་ལ་ན་དཔེ་སྐྱིད་པོ་འདུག་ཤག་ཀུ་རེ་རེད་ཨ་ཕ། ཟ་དང་ཟ་དང་ཟ་དང་། ཁའི་པུ་རི། ཀུན་དགའ་གི་པུ་རི་སླེབས་སོང་། ཨ་ལུ་དང་པུ་རི། ཁྱོད་ཇུས་དེ་རེད། ཇའི་ཇུས་དེ་རེད། ཨོ་ཁེ། ད་ང་ཚོ་བྷི་རེག་ཕ་སི་བྱས་ས་ཡིན། དེ་ནས་ཨ་ནི་ད་ང་ཚོ་ཐོན་གྱི་ཡོད། ཨ་ནི་ཕར་སླེབས་ཀྱི་ར་ཐོན་དགོས་ར། རེ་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 ར། ད་ང་ཚོ་དེ་སྟར་ཁུག་གི་བ་ཟར་སླེབས་སོང་ར། དེ་ནས་ཡང་ང་ཚོ་ཇ་ཤིང་ནང་འགྲོ་ཡ་རེད། ཨ་ནི་ཇ་ཤིང་འཐུང་གི་ར། ཨ་ནི་དེ་དུས་ཡང་ངས་བི་ཌིའོ་བྱེད་ཀྱི་ར། ཨ་ནི་རླུང་གྲང་མོ་དཔེ་སླེབས་ཀྱི་འདུག་ར། ཇ་ཡ་ཞྭ་མོ་གྱོན་རོགས་བྱེད་ཀྱི་མི་འདུག་ཡིན་གཅིག་ངས་དེ་ཇ་ཡ་ལ་ཞྭ་མོ་གྱོན་བཞག་ཡིན་པ། ཞྭ་མོ་ཞྭ་ཡ་གྱོན་རོགས་བྱེད་ཀྱི་མི་འདུག་ཤོང་ལ་མ་ཤོང་ལ་ཅིག་གྱོན་ག་བྱེད་ཡིན་པ། ཁ་ཅིག་ལ་རླུང་གྲང་མོ་དེ་ང་ཚོ་ཕྲུ་གུ་ཨ་མ་དེ་ཚོ་ཕྲུ་གུ་ཅིག་སྐྱེས་ས་ནས་མེད། དཔེ་ཝིག་འགྲོ་ཆགས་ཀྱི་འདུག་གཟུགས་པོ་དེ་ཚོ་མེད། རླུང་གྲང་མོ་ཐེབས་པ་དེ་ཅིག་མགོ་ན་ཡ་ཡིན་འདུག་ཆགས་ཀྱི་འདུག་ར། ངས་སྒེའུ་ཁུང་ག་ཚོད་བརྒྱབ་ན་ཡིན་མེད། ཇ་ཡ་ཡང་སྒེའུ་ཁུང་ཕྱེ་འགྲོ་འདུག་ཞྭ་མོ་གྱོན་བཞག་ཡིན་པ། ངས་སྟོན་གྱི་ཆོས་དང་ང་ཚོ་དེ་ནས་ཕར་སླེབས་ཀྱི་ར། ཇ་ཤིང་སྟུག་པོ་དེ་ཊི་གར་ཌེན་རེད་གི་ད་འདི་ལ་མེད། ད་དེ་ནས་ཡ་ཚང་མ་ཇ་ཤིང་རེད། ཊི་གར་ཌེན་དེ་འདྲ་རེད། དེ་རེད། ཊི་གར་ཌེན་དེ་རེད། ད་དེ་ཚོ་ལ་ར་ཇ་པ་ཏི། ཇ་ཤིང་ག་ཚོད་ཇ་པ་ཏི་དེ་ཚོ་མི་ཤིང་གི་ནང་ད། ཨ་མ་སྙིང་རྗེ་ལ་ར། ད་དེ་རེད་ཆ་དང་ཊི་གར་ཌེན། ད་ང་ཚོ་དེ་ལ་བབས་པ་ཡིན་ད་ཟེར་ར། ཨ་ནི་པར་དེ་ཚོ་ཆོབ་ར། ཨ་ནི། ང་ཚོ་མེན་པར་དུ་སླེབས་པ་མ་རེད་ད། ངས་སྟོན་དགོས་ར་ཁྱོད་ཚོ་ལ། ལས་मेरो perfume भगवान, my goodness, how the ridiculous. ཤོ། འགྲིག་མ་རེད། སུ་ཁུར་འདུག་དེ། ག་འདྲ་ཡག་པོ་འདུག་ཨམ་བོ་སྙིང་རྗེ་ལ། གཙང་དང་། one, two, three. ཨ་ཡོ། ཡིན་ན་གོ་ཚ་ཚ་ད་གི་ཏེ་ཆ་མ་གི་ཆ་མ་གི། ཨང་དེ་ད་ག་ཤི། ཡ་ཤི་ད་རེད། ད་ཡ། ལ། ད་ཡ། པར་ཡག་པོ་བྱ་དང་། ཨ་ཡོ་པར་བྱའོ་ས། ཁ་ཡི་ལག་པ་འདི། ཀུན་དགའ་ཤོ། ཨ་ཕ་པར་ཅིག་བྱ་གི་ཤོ་ད་ཀུན་དགའ། ཛ་ཡ་ཛ་ཡ་ཛ་ཡ། ཨ་ཕ། ཀུན་དགའ་ཤོ། ཨ་ཕ་པར་ཅིག་བྱ་གི་ཤོ་ད་ཀུན་དགའ། ཤོ་ད་ཀུན་དགའ་པར་ཅིག་བྱ། ཤོ། आइज न यहाँ। अब भिडियो अफ गर्नु? अँ, अफ गर्नु। Come. हे हँसी वादियाँ खुलासमा आ गए। हे मेरे साथ बहारा मेरे गले खिल गए, मुझको तुम जो मिले। ये हँसी वादियाँ खुलासमा। Wow, ཛ། ད་ང་ཚོ་དེ་མོ་ཊ་ལ་ལམ་ཁ་ལ་སྒུག་བསྡད་ཡོད། འདི་ནི་མ་ཐུབ། मेरा पापा। ཨ་མ་དང་ག་ཤི་གོ་ཏོས། ཨ་མ་དང་ག་ཤི་གོ། ག་ཤི་दाइ ल पटाउने गर्दैछ। पटा, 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 पटा। ཡོ་ཡོ་ཡོ་ཡོ། ཛ་ཡ་ཨིན་དེ་ཅི་ཡོ་ཡོ་ཡོ། मेरा पापा। ཨ་མ་མ་ཛ་ཡ། ཨ་མ་མ་ཛ་ཡ་ག་ཅི། འདི་པི་ལེན་རེད། Appa, we love you so much. ཛ་ཡ་ཨ་ཡ་ལས། དེ་ནི་ཡ་ཕྱིན་ན་ཨ་ནི་ང་ཚོ་ཊར་ནིང་གཅིག་ཕྱིན་ན་ཨ་ནི་ང་ཚོ་ཡ་བུདྡྷ་པཱརཀ་སླེབས་ཀྱི་རེད། ཨ་ནི་འགྲམ་ལ་སླེབས་རོགས་འདུག་ཤག་ར། དེ་བ་དེ་ལ་ཆུ་དེ་འདྲ་ཡོད་རེད། སའིཊ་སིང་འདྲ་བོ་བྱེད་ཡ་བྱེད་ར། དེ་ནི་ཡ་འགྲོ་རེད། ཨོ་ཁེ། ད་ང་ཚོ་བུདྡྷ་པཱརཀ་སླེབས་ཚར་སོང་། ཨོ་ཁེ། ཨ་ནི་ད་རིང་གི་བི་ཌི་ཡོ་ད་ག་རང་ཡིན་ར། བུདྡྷ་པཱརཀ་ད་སླེབས་ཚར་སོང་། ཨ་ནི་འདི་ག་ཅིག་པཱརཊ་གཉིས་པ་དེ་བུདྡྷ་པཱརཀ་ནང་ལོགས་འགྲོ་རྒྱུ་དང་ཚང་མ་དེ་པཱརཊ་གཉིས་པ་དེ་ང་སང་ཉིན་བླུག་གི་ཡིན་ར། ཨ་ནི་པཱརཊ་པཱརཊ་བྱས་ན་མ་གཞི་བི་ཌི་ཡོ་པུ་ར་ལམ་རིང་པོ་ཆགས་ཀྱི་འདུག་ཤག་ཨོ་ཁེ། བཱའི་བཱའི། མོ་ཊ་དེ་ག་ཡ་རེད་ད།